ཨོ་སྔ་དྲོ་བདེ་ལེགས། འདི་དར་ཇི་ལིང་གི་གྲོང་ཁྱེར་རེད། ཨ་ནི་ད་ལྟ་སྤྱི་ཟླ་10པ་ལ་སྤྱིར་བཏང་གནམ་གཤིས་ཡག་པོ་ཡོང་གི་ཡོད་རེད། ཨ་ནི་ཕ་གི་གྲོང་ཁྱེར་གྱི་རྒྱབ་ལ་ཡོད་པའི་གངས་རི་འདི་གངས་ལྗོངས་རྩེ་ལྔ། ཀན་ཅན་ཛང་ག། ཀན་ཅན་ཛང་ག་རེད། དེ་ནས་འདི་རྡོ་རྗེ་གླིང་གི་གྲོང་ཁྱེར་བྱས། དེ་ནས་ཕར་ཕྱོགས་ཀྱི་རི་འདི་ཚོ་འདི་རེད། འབྲས་ལྗོངས། འབྲས་ལྗོངས་རེད། འབྲས་ལྗོངས་བྱས། དེ་ནས་བལ་ཡུལ་གྱི་ས་མཚམས་ཡང་འདི་ནས་མཐོང་གི་རེད། ས་འདག་ཕུ་དང་འདི་ཚོ་འདི་ནས་མཐོང་གི་རེད། དེ་ནས་ད་འདི་གྲོང་ཁྱེར་འདི་ལ་རྡོ་རྗེ་གླིང་གྲོང་ཁྱེར་ཟེར་གྱི་ཡོད་རེད། དེ་ལ་རྒྱ་གར་གྱི་ས་ཆ་གཞན་དག་དང་མི་འདྲ་བ། ནང་པ་དཔེ་མི་སྲིད་མང་པོ་ཡོད་རེད། ཤར་པ། རྟ་མང་། ཡོལ་མོ། འབྲས་ལྗོངས་པ། འབྲུག་པ། མི་རིགས་འདྲ་མི་འདྲ་ཡོད་རེད། ཨ་ནི་དེ་སྔོན་མ་ད་རྡོ་རྗེ་གླིང་འདི་སྔོན་མ་ཆགས་སྟངས་འདི་ག་འདྲས་ཆགས་པ་རེད་ཟེར་ན། སྔོན་མ་རྒྱ་གར་ལ་དབྱིན་ཇི་ཡོད་པའི་སྐབས་ལ། ཨ་ནི་བད་ཀན། ཊུ་བར་ཀུ་ལོ་སིས་གི་ན་ཚ་འདི་རྒྱ་གར་ལ་ཞེ་པོ་ཅིག་དར་ཁྱབ་ཡོང་གི་ཡོད་རེད་ས། ཨ་ནི་དེའི་སྐབས་ལ་དབྱིན་ཇི་གིས་དེ་ལ་བད་ཀན་ན་མཁན་ཚོ། ད་བད་ཀན་ཟེར་དུས་ཙ་ནས་འགོས་ནད་རེད། Infectious disease། འགོས་ནད་རེད། དེ་སོང་ཙང་ཁོང་ཚོ་ལ་ད་དེའི་སྐབས་ལ་དངུལ་ཡོད་མ་རེད་བ། ག་རེ་ཟ། སྨན་ཡོད་མ་རེད་བ། སྨན་མེད་ཙང་ད་མགྱོགས་པོ་ཤི་ཡག་ལ་ཆ་བཞག་ནས། ཨ་ནི་ཁོང་ཚོ་ལོགས་སུ་ས་ཆ་ཁུག་ཀྱོག་ཅིག་ལ་བཏོན་པའི་ཁུལ་ཡིན་པ་འདྲ། ཨ་ནི་ད་དེ་ནས་དེ་ལ་བད་ཀན་ན་མཁན་ཚོ་དེ་བཞག་པ་འདྲ། ད་མ་གི་འོ་དེ་ལ་མ་གི་ཁང་པ་ལྗང་གུ་ཅིག་མཐོང་གི་འདུག་བ། འོ་འདི་ལི་ཝིས་ཇུ་པི་ལི་ཟེར་ནས། དེ་ལ་སྔོན་མ་སྔོན་མ་དབྱིན་ཇིའི་སྐབས་ལ་ཊུ་བར་ཀུ་ལོ་སིས་ན་མཁན་མི་དེ་ཚོ་མ་གིར་བཞག་གི་ཡོད་རེད་ས། དེ་བྱས། དེ་ནས་ཨ་ནི་ག་ལེ་ག་ལེར་ད་ས་ཆ་དེ་སྙིང་རྗེ་པོ་ཡོད་ཙང་། ཨ་ནི་ག་རེ་ཟ། ག་རེ་ཟ། Queen of the Hills ཟེར་ནས་དར་ཇི་ལིང་ལ་ཨ་ནི་དབྱིན་ཇི་མང་པོ་དེ་ལ་བསྡད་ཡག་འགོ་བཙུགས་པ་རེད་ས། ད་དེ་ལ་ད་ལྟ་སེན་ཇོ་སེབ་སློབ་གྲྭ་འདི་པར་ཡོད་རེད། སེན་ཇོ་སེབ་སློབ་གྲྭ། སྔོན་མ་སྔོན་མ་བོད་རང་བཙན་ཡོད་པའི་སྐབས་ལ་སྐུ་དྲག་གི་ཨ་ཝ་དང་སྲས་མོ་ཚོ་སེན་ཇོ་སེབ་ལ་སློབ་སྦྱོང་གནང་བ་རེད། སེན་ཇོ་སེབ་བྱས། མའུན་ཊ་ཨ་མེན་ཟེར་ཡ་དེ་ད་ལྟ་འདི་སེན་ཇོ་སེབ་ཀྱི་འོག་ལ་མར་ཡོད་རེད། རྒྱབ་ལོགས་ལ། རི་དེའི་རྒྱབ་ལོགས་ལ་མའུན་ཊ་ཨ་མེན་ཟེར་མཁན་དེ་ཡོད་རེད། དེ་ནས་ད་ང་ཚོའི་སློབ་གྲྭ་འདི་ག་པར་ཡོད་རེད་ཟེར་ན། འདིའི་རི་ཅིག་འདུག་བ། རི་དེའི་རྒྱབ་ལོགས་ལ་ཡོད་རེད། རི་དེའི་རྒྱབ་ལོགས་ལ་ཡོད་རེད། ཨ་ནི་རི་དེའི་སྒང་ལ་ད་ལྟ་བོད་པ་ཚོ་ལྷ་གསོལ་བྱེད་ས་གངས་ཆེན་གངས་ཆེན་ཟེར་གྱི་ཡོད་རེད། བོད་དར་ཇི་ལིང་ལ་བསྡད་མཁན་ཚོས། ཨ་ནི་ལྷ་གསོལ་བཏང་ས་དེ་རི་ཡ་གི་རེད། དེ་ནས་འདི་ནས་ག་རེ་མཐོང་ཡ་འདུག་ཞུས་པ་ཡིན་ན། ཨ་ནི་འདི་བིག་བ་ཛར་རེད། བིག་བ་ཛར་ཟེར་ན། Giant Retailer། རྒྱ་གར་ལ་བིག་བ་ཛར་ཟེར་གྱི་ཡོད་རེད། འདི་བིག་བ་ཛར་རེད། ཨ་ནི་ང་ཚོའི་སློབ་གྲྭ་ག་པར་ཡོད་རེད་ཞུས་པ་ཡིན་ན། ང་ཚོའི་སློབ་གྲྭ་ག་པར་ཡོད་རེད་ཞུས་པ་ཡིན་ན། བིག་བ་ཛར་འདི་གི་སྒང་ད་ག་རང་ལ་ཡོད་རེད། བིག་བ་ཛར་གྱི་སྒང་ད་ག་རང་ལ་ཡོད་རེད། ཨ་ནི་འདི་ནས་ཕར་གཟིགས་པ་ཡིན་ན། ད་ང་ཚོ་གྲོང་ཁྱེར་གྱི་ཕར་ཕྱོགས་ལ་ཁྱེད་རང་ཚོས་གཟིགས་ཡག་གི་རི་དེ་འབྲས་ལྗོངས་རེད། ག་རེ་ཟ། རྣམ་རྩེ། རྣམ་རྩེ། ད་ལྟ་ད་ངས་དེ་ཁ་ཐུག་བལྟས་པ་ཡིན་ན་རྣམ་རྩེ་ལ་ཡོད་པའི་གུ་རུ་རིན་པོ་ཆེ་སྐུ་ཡང་མཇལ་གྱི་འདུག་ཨ་ནི་དེ་འདྲའི་བྱས་ད། ད་ང་ཚོ་དེ་ཆུང་དུས་ནས་རྒན་གོག་མ་ཆགས་བར་དུ་བསྡད་སའི་གྲོང་ཁྱེར་འདི་རེད། ད་རྡོ་རྗེ་གླིང་ཟེར་མཁན་གྲོང་ཁྱེར་སྔོན་མ་ཡིན་ན་སྐད་གྲགས་ཆེན་པོ་ཞེ་དྲག་ཡོད་རེད། སྔོན་མ་བོད་ནས་ཕེབས་ཚར་སྐབས་ལ་བླ་མ་ཆེ་ཁག་མང་ཆེ་བ་རྡོ་རྗེ་གླིང་ལ་བཞུགས་པ་རེད། དེ་ནས་ག་ལེ་ག་ལེ་ཕྱི་རྒྱལ་ཁག་ལ་ཕེབས་སོང་ང་། བླ་མ་ཆེ་ཁག་མང་ཆེ་བ་རྡོ་རྗེ་གླིང་ལ་བཞུགས་པ་རེད། དེ་ནས་ཡུལ་མི་ཚོ་ག་རེ་ཞུ་དགོས་རེད། གཤིས་ཀ་འཇམ་པོ་རེད། ཨ་ནི་བོད་པ་དང་གདོང་པ་འདྲ་པོ་འདྲ་ཅིག་བྱས། ཁོ་ཚོ་མཉམ་དུ་འདྲིས་བདེ་པོ་ཡོད་རེད། ཨ་ནི་མི་རིགས་འདི་སྔོན་མ་ག་འདྲས་ཡོད་རེད་ཟེར་ན་ཆོག་ཤེས་ཆེན་པོ། མི་ལྷོད་ལྷོད། སྣང་བ་སྐྱིད་པོ་དེ་འདྲས་རེད། ད་ད་ལྟ་ཏོག་ཙམ་བྲེལ་བ་ཚ་རུ་ཕྱིན་ཤག་དེ་ནས་དེ་འདྲས་བྱས་ནས་ད་དེ་ཚོ་ད་ལྟ་ལྗང་ཁུ་ཟེར་ཡ་འདི་ལྗང་ཁུ་དེ་ཚོ་ཚང་མ་ཇ་ཤིང་རེད། ཇ་ཤིང་རེད། ད་ཇ་ཤིང་གིས་བསྐོར་ནས་ཡོད་རེད། རྡོ་རྗེ་གླིང་ཟེར་ན། ཨོ་འདི་འདྲ་རེད། དེ་ནས་མ་གི་དེའི་ལྗང་ཁུ་མཐོང་གི་འདུག་སྔོན་མ་འདི་རེད་ས། ཀུཆ་བི་ཧར་གྱི་རྒྱལ་པོ་བཞུགས་ས་རེད་ས། ད་དེ་ལ་དེང་སང་སྤྲོ་འཆམ་པ་ཚོ་དེ་ལ་གཟིགས་སྐོར་ལ་ཕེབས་ཀྱི་ཡོད་རེད། ཨ་ནི་རི་ཕར་ཚོ་ཁ་ཤས་འདི་རེད། བལ་ཡུལ་གྱི་ས་ཆ་རེད། ད་ལྟ་ག་རེ་ས། ས་ཆ་འདིའི་མིང་ལ་ག་རེ་ས། དེ་ནས་རི་འདི་ཚོ་ནི་འདི་རེད། འབྲས་ལྗོངས། འབྲས་ལྗོངས་རེད། འདི་རི་འདི་འབྲས་ལྗོངས་རེད། ཨ་ནི་འདིའི་རྒྱབ་ལོགས་ལ་སྤྱན་གཟིགས་ཁང་ཡོད་རེད། སྤྱན་གཟིགས་ཁང་བྱས། དེ་ནས་ཤིང་སྤྱིར་བཏང་འདི་ལ་ཤུག་པ་འདི་འདྲ་སྐྱེ་གི་ཡོད་རེད། ཤུག་པ། Pine tree། མང་ཆེ་བ་pine tree རེད། དེ་ནས་ད་འདི་ཆེ་རུ་བཏང་ཐུབ་ཡོད་ན། འོ་འདི། ཡ་གི་གུ་རུ་རིན་པོ་ཆེ་གི་སྐུ། ཨ་ནི་རྣམ་རྩེ་གྲོང་ཁྱེར་ཡང་འདི་ནས་མཐོང་གི་འདུག་ད་སྤྱི་ཟླ་10པ་གནམ་གཤིས་སྐྱིད་པའི་སྐབས་རེད། ཨ་ནི་ངས་ཁྱེད་རང་ཚོ་ལ་རྡོ་རྗེ་གླིང་གཟིགས་འབུལ་ཞུས་པ་ཡིན། གལ་སྲིད་ཕེབས་དགོས་བྱུང་ན་སྤྱི་ཟླ་3པ་ནས་5པ་བར་དུ་གནམ་གཤིས་ཡག་པོ་ཡོད་རེད། དེ་ནས་སྤྱི་ཟླ་10པ་ནས་11ཡང་ན་12བར་དུ་གནམ་གཤིས་སྐྱིད་པོ་ཡོད་རེད། འོ་དེ་འདྲས་ཟེར་རེད། ཨ་ནི་དེ་རིང་ངས་ཁྱེད་རང་ཚོ་ལ་རྡོ་རྗེ་གླིང་གི་གྲོང་ཁྱེར་ངོ་སྤྲོད་ཞུས་པ་ཡིན། ཐུགས་རྗེ་གནང་།